ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་དྲི་བ་དེ་དྲི་བ་དང་པོ་དེ་རྣམ་པ་གཉིས་ལ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། ཨ་ནི་ད་ལྟ་བའི་ང་ཚོ་མང་གཙོའི་སྒྲོམ་གཞི་ནང་ལོགས་ཡ་མང་གཙོའི་ཀ་བ་གསུམ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་འདྲ་བོ་ཡིན་ན། ཨ་ནི་མང་གཙོའི་ཀ་བ་བཞི་ལ་འདུག་སེ་བཤད་ཀྱི་ཡོད་རེད། ངོས་འཛིན་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མང་གཙོའི་ཀ་བ་བཞི་པ་འདི་ཨ་ནི་ཟ་ཁང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངའི་དྲི་བ་དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་ད་ཟ་ཁང་དང་ཨ་ནི་མང་གཙོ་གཉིས་བར་ལ་འབྲེལ་བ་ག་རེ་ཆགས་བསྡད་ཡོད་རེད་ཟེར་བ། དྲི་བ་དང་པོ་དེ་འདི་ཡིན། གཉིས་པ་དེ་ག་ལབ་ན། ཨ་ནི་ཟ་ཁང་ཁག་འདི་མང་གཙོ་གི་ཀ་བ་བཞི་པ་ལ་ཡང་ངོས་འཛིན་བྱེད་དགོས་པའི་གི་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། གནད་འགག་འདྲ་བོ་ག་རེ་ཆགས་བསྡད་ཡོད་རེད། དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བཟང་མོ་ལགས་ནི་འགོ་བཙུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཡོན་ཏན་ལགས། སྤྱིར་བཏང་དམངས་གཙོ་དང་གསར་ཁང་བར་ལ་ཡ་འབྲེལ་བ་ག་རེ་ཡོད་རེད། ད་དེ་ཅིག་གལ་གནད་དང་འདི་འདྲ་བྱས་བྱས་གསུངས་པ་ཡིན་ན། ངའི་བསམ་བློ་ནང་ལོགས་ལ་ཡ་བརྗོད་གཞི་དེ་གཞི་རྒྱ་ཆེན་པོ་རེད་འདྲ་བོ་ཅིག་བསམ་གྱི་འདུག་ར། སྤྱིར་བཏང་དམངས་གཙོའི་འཕེལ་རིམ་ཁོ་རང་ལ་ཡ། ང་རང་ཚོའི་དམངས་གཙོའི་འཕེལ་རིམ་ལ་ཕར་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་ལབ་ན་འགྲེལ་བཤད་རྒྱབ་ག་འགྲོ་དུས་སོ་སོ་སོའི་གི་དུས་ཀྱི་འགྱུར་འགྲོས་དང་ད་ག་ནང་བཞིན་ཁོར་ཡུག་ག་འདྲས་ཅིག་ལ་གནས་ཀྱི་ཡོད་པ་དང་ས་གནས་ག་འདྲས་ཅིག་ལ་ཡོད་པ་དང་དེ་གའི་ཚང་མ་ལ་ཡ་གཞི་བཅོལ་བའི་ཐོག་ནས་ད་ཅིག་དམངས་གཙོ་འདྲ་བོ་ཅིག་འགྲེལ་བཤད་རྒྱབ་སྟངས་མ་འདྲ་མ་འདྲ་ཡོང་གི་འདུག་ཨ་ལ། ད་ག་ནང་བཞིན་ཡང་ཅིག་གསར་འགྱུར་བརྒྱུད་ལམ་གྱི་དམངས་གཙོ་ལ་ཡ་གཞོགས་འདེགས་ཞུ་ཡས་དེ་ལས་ད་ག་དང་གཅིག་པ་གཅིག་རྐྱང་རེད་བསམ་གི་འདུག་ར། དམངས་གཙོའི་གི་འགྱུར་འགྲོས་མཉམ་དུ་ལ་ཡང་གསར་འགྱུར་བརྒྱུད་ལམ་གྱི་ལས་འགན་ད་མ་སུ་ནས་འདི་མཉམ་དུ་མཉམ་དུ་ལ་ཡ་འགྱུར་བ་ཕྱིན་བྱས་བསྡད་བཞག་པ་ཅིག་ད་ང་རང་གི་འདི་འདྲ་བོ་ཅིག་མངོན་གི་འདུག་འདི་སོང་ཙང་ངས་ད་ཅིག་ཞུས་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་ཡ་གཞི་བཅོལ་བྱས་ཞུ་གི་ཡིན་ར། སྤྱིར་བཏང་ང་ཚོ་སྤྱི་ཚོགས་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ལ་ཡ་སླེབས་ནས་ད་ཅིག་གི་དམངས་གཙོའི་འཕེལ་རིམ་ཅེས་ཅེས་ཞུ་དུས་ཙམ་པ་ལ་ང་ཚོ་དམངས་གཙོ་དབུ་བརྙེས་ནས་ད་ད་ལོ་62ད་དེ་འདྲས་བྱས་བྱས་ང་ཚོ་སྲུང་བརྩི་གནང་གི་ཡོད་རེད་བ། ད་ཡིན་ནའི་ལས་ང་ཚོའི་གི་ང་རང་ཚོ་རང་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལ་བསྒྱུར་བཅོས་ག་ཚོད་ཕྱིན་ཡོད་རེད་ར། ཐོག་མ་དམངས་གཙོ་གནང་པའི་སྐབས་ལ་ཡ་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་ཀྱི་འཐུས་མི་དང་པོ་1960ཐམ་པའི་ལོ་ལ་ཡ་ད་ཅིག་བསྐོ་བཞག་གནང་པའི་སྐབས་ལ་ཡ། དེ་དུས་ཀྱི་དམངས་གཙོ་དེ་ག་འདྲས་ཅིག་རེད་པས། ད་ལྟའི་ཆར་དམངས་གཙོ་དེ་ག་འདྲས་ཅིག་རེད་པས། ཡིན་ནའི་ད་ལྟ་བར་དུ་མིང་དེ་རང་འཇགས་དམངས་གཙོ་བསྡད་ཡོད་རེད། དེ་ལས་ཡིན་ནའི་ད་ག་རང་ནང་ལོགས་ལ་ཁོ་རང་འགྱུར་འགྲོས་དཔེ་ཆེན་པོ་ཕྱིན་ཡོད་རེད་བ། ཐོག་མར་ང་ཚོ་དམངས་གཙོ་དབུ་བརྙེས་པའི་སྐབས་ལ་ཡ། མི་མང་ནང་ལོགས་ལ་ཡ་སྐུ་ཚབ་གྲོས་ཚོགས་ཀྱི་འཐུས་མི་དང་པོ་དེ་དབུ་བརྙེས་པའི་སྐབས་ལ་ཡ། སོ་སོ་སོ་འོས་འདེམས་དང་དེ་འདྲས་གང་ཡང་གནང་ཡོད་མ་རེད་བ། ཡིན་ནའི་ལས་ད་ཅིག་མི་མང་གི་སྐུ་ཚབ་མཚོན་ཐུབ་མཁན་མི་མང་ནམ་རྒྱུན་ནས་སྣེ་ཁྲིད་དེ་ངས་དེ་གས་དེ་ཡར་ཕེབས་རྗེས་གྲོས་ཚོགས་ཐོག་མ་ཅིག་དབུ་བརྙེས་པ་རེད། ད་ག་ནང་བཞིན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་91ནས་ཕྱིན་ང་ཚོ་ལ་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་2001ལ་དེ་ལས་འགྱུར་འགྲོས་མང་ང་ད་2011ལ་ད་ད་ལྟའི་ཆ་ལ་ངས་ང་རང་གི་ངོས་ནས་ཅིག་འཛམ་བུ་གླིང་ལ་ཡ་ད་དམངས་གཙོ་འཛམ་བུ་གླིང་ཆ་ཚང་ལས་ཞུ་ཐུབ་མི་འདུག་ར། ད་ཅིག་ས་ཆ་ག་ས་ག་ལ་ཡ་ད་དམངས་གཙོ་ལ་ནི་ངོས་འཛིན་བྱེད་སྟངས་ཡོད་ར། མི་མང་གི་ཡ་འགོ་ཁྲིད་བྱེད་མཁན་ཅིག་ཡ་སུ་བདམས་པ་ཅིག་འོས་འདེམས་བྱས་པ་ཅིག་གིས་མི་མང་གི་འགན་མི་མང་གི་ད་ཅིག་དགོས་མཁོ་ལ་དཔག་པའི་གི་སྲིད་ཇུས་གཏན་འབེབས་བྱས་ཡིན་ནའི་རེད། འགན་འཁུར་བཞེས་ཡས་ད་དེ་ཚོའི་གི་དུས་ཚོད་འདི་ད་ང་ཚོ་བྱུང་ནས་ད་ལོ་10ཧྲིལ་པོ་ཅིག་ཕྱིན་ཚར་བ་འདྲ་བོ་ཅིག་ལ་ང་རང་ངོས་འཛིན་ཞུ་གི་ཡོད། འདིའི་ཁྲོད་ལ་ད་གསར་འགྱུར་བརྒྱུད་ལམ་གྱི་ལས་ཀ་དང་དེ་འདྲས་ལ་ཡང་ང་རང་གིས་བསམ་བློ་བཏང་པ་ཡིན་ན། སྔོན་མ་དང་ད་ལྟའི་ཆ་ལ་ཡིན་ན་གསར་འགྱུར་བརྒྱུད་ལམ་ལས་འགན་ད་རྦད་ཆེ་རུ་ཕྱིན་ཤག་བསམ་གྱི་འདུག་ར། གཅིག་དེ། ང་ཚོ་དམངས་གཙོ་ད་ང་རང་ཚོ་རང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་སླེབས་ཀྱི་ཡོད་དུས་མི་མང་གི་ཁྲོད་ལས་ང་རང་ཚོ་ད་ཅིག་འཁྲུག་ཆ་དོད་རུ་ཞེ་པོ་ཕྱིན་ཡོད་རེད། ད་དེ་གནས་སྟངས་མང་པོ་ཅིག་ལ་ཡང་འབྲེལ་བ་ཡོད་རེད། ཐད་ཀར་ད་ཅིག་འགོ་ཁྲིད་བྱེད་པ་དེ་གཅིག་པོ་མ་རེད། ཅིག་འཕྲུལ་ཆས་ཡར་རྒྱས་རེད། མི་མང་གི་ཤེས་ཚད་ཡར་རྒྱས་རེད། མཐོང་རྒྱ་ཐོས་རྒྱ་འཕེལ་བ་རེད། ཅིག་མང་པོ་ཅིག་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་དེའི་ཁྲོད་ལ་ཡིན་པ་ཡིན་ནའི་ལས་ད་ཅིག་གསར་འགྱུར་བརྒྱུད་ལམ་གྱི་ངོས་ནས་འགན་ཤུགས་ཆེན་པོ་ཅིག་མ་སླེབས་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་དཀའ་ངལ་འཕྲད་ཀྱི་ཡང་གཞི་མང་པོ་ཅིག་ཆགས་ཀྱི་འདུག་ད་ཡིན་ནའི་གསར་འགྱུར་བརྒྱུད་ལམ་གྱི་འགན་འདི་འཁྱེར་དགོས་རེད་འདི་འཁྱེར་དགོས་རེད་ཟེར་བྱས་ལབ་ག་འགྲོ་དུས་ད་གསར་འགྱུར་བརྒྱུད་ལམ་ཚང་མ་ལ་ཡང་སོ་སོ་སོ་ལ་ཡ་ད་ང་ཚོ་དེ་འདྲས་ཞུས་ན་ད་འགྲིག་གི་ཡོད་མེད་ཁ་གནོན་ཤུགས་ད་གང་ཡང་ཡོད་མ་རེད། དེ་ལས་ཡིན་ནའི་ང་རང་ཚོས་ཀྱི་ད་སོ་སོ་སོའི་ངོ་བོ་འཛིན་ཕྱོགས་མ་འདྲ་མ་འདྲ་ཅིག་གསར་འགྱུར་བརྒྱུད་ལམ་ལབ་ན་ང་རང་ཚོས་ཀྱི་གསར་འགྱུར་བརྒྱུད་ལམ་གྱི་ངོས་ནས་གསར་འགྱུར་འདི་ལ་གསར་འགྱུར་ངོས་འཛིན་དགོས་རེད། དེ་ལ་དཀྲོག་གཏམ་ངོས་འཛིན་དགོས་རེད། དེ་ལ་ཡ་ད་ག་ཅི་འགྲོ་མི་འགྲོ་ལ་ཡ་བཞག་ཡས་རེད་ལབ་ནས་ད་ཅིག་གནས་སྟངས་མ་འདྲ་མ་འདྲ་མང་པོ་ཅིག་ལ་ཡ་ད་ཅིག་ཁྱད་པར་འགྲོ་བསྡད་ཡོད་རེད་བ། ད་ངས་འདི་གའི་ཚང་མ་ལོ་ད་ཅིག་ག་ད་རྙོག་ཟིང་འདྲ་བོ་འདི་གའི་ཚང་མ་ཕར་སེང་ཡས་ལ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་ བོད་པའི་སྤྱི་ཚོགས་ཁོ་རང་ལ་གསར་འགྱུར་བརྒྱུད་ལམ་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཏོག་ཙམ་ཅིག་མཁྱེན་པ་ཡིན་ན་ང་ཚོ་གསར་འགྱུར་བརྒྱུད་ལམ་ལ་དཀའ་ངལ་ག་རེ་ཡོད་པ་དེ་མཁྱེན་གྱི་རེད་འདྲ་བོ་ཅིག་བསམ་གྱི་འདུག་ར། སྤྱིར་བཏང་ང་རང་ཅིག་དེ་འདས་པའི་ལོ་རྒྱུས་འདི་ཞུ་ཧིན་འདི་མཁས་པོ་ད་གས་མེད་དེ་ལས་ད་ཅིག་ང་རང་གི་ཕར་ལྟ་དུས་ཙམ་པ་ལ་ང་ཚོ་ང་རང་ཚོ་ལ་ཡ་ད་གསར་འགྱུར་བརྒྱུད་ལམ་གསར་འགྱུར་རང་གི་ད་ཅིག་ངོ་བོ་ཐོག་ནས་ད་ཅིག་ཚགས་པར་དང་ཤོས་དེ་ང་ཚོ་ནམ་རྒྱུན་མེ་ལོང་བྱེད་ཅིག་ཞུ་གི་ཡོད་རེད་བ། 1925 ལོ་ལ་ཡ་བོད་ཡིག་ནང་ལོགས་ལ་ཡ་ད་ཅིག་ཐོག་མ་གསར་འགྱུར་བརྒྱུད་ལམ་ཐོན་རྒྱུ་དེ་རེད་བ། ད་ཚགས་པར་ཐོན་རྒྱུ་དེ། འདི་ད་ཅིག་བོད་པ་རང་གི་གསར་ཁང་ཅིག་མ་རེད། ཡིན་ནའི་བོད་ཡིག་ནང་ལོགས་ཀྱི་ད་ཐོག་མ་ཅིག་ཆགས་ཡོང་གི་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་ད་ཅིག་མེ་ལོང་བོད་མིའི་རང་དབང་ཅིག་འགོ་བཙུགས་པའི་གཞུག་གུ་62ལོ་ལ་བོད་མིའི་རང་དབང་འགོ་བཙུགས་པའི་གཞུག་གུ་ལ་མེ་ལོང་གི་ད་ཅིག་འདོན་ཐེངས་མཐའ་མ་དེ་ཐོན་པ་རེད་བ། དེ་སོང་ཙང་62ནས་བྱས་ད་ང་རང་གི་བསམ་བློའི་ནང་ལོགས་ལ་མར་ཅིག་བརྩིས་པ་ཡིན་ན། བཙན་བྱོལ་བོད་མི་རང་དང་འབྲེལ་བ་ཡོད་སྐྱོར་གྱི་གསར་ཁང་འདི་ངས་བོད་མི་རང་དབང་ནས་མར་བྱས་ནས་བརྩིས་ན་འགྲིག་གི་འདུག་འདྲ་བོ་ཞིག་བསམ་གྱི་འདུག་དེའི་ཁྲོད་ལ་མར་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཐོག་མ་བོད་མིའི་རང་དབང་ཡིན་པ་ཡིན་ནའི་རེད། ཤེས་བྱ་ཡིན་པ་ཡིན་ནའི་རེད། ད་ལྟ་ང་ཚོ་Tibetan Review ད་དབྱིན་ཇི་གི་གསར་ཁང་དང་པོ་འདི་ཆགས་ཡོང་གི་རེད་བ། དེ་གའི་ཚང་མ་ལོ་དང་པོ་བཙུགས་མཁན་དེ་འདི་རེད་ཤག་མི་སྒེར་གྱིས་བཙུགས་སྐྱོར་དང་དུ་བླངས་ནས་གཞོན་སྐྱེས་དེ་འདྲས་ཀྱི་དང་བླངས་བྱས་བྱས་བཙུགས་སྐྱོར་ད་དེ་འདྲས་རེད་ཤག་ཚང་མའི་གི་དམིགས་ཡུལ་དེ་ག་རེ་རེད་ཤག་ཟེར་ན། གནས་ཚུལ་ད་ཅིག་སོ་སོ་སོའི་གཞུང་གི་གནས་ཚུལ་ཡིན་ནའི་རེད། ག་རེ་ཡིན་ནའི་གནས་ཚུལ་མཁོ་སྤྲོད་བྱེད་ཡས་རང་ལ་དམིགས་ནས་དང་པོ་གསར་འཛུགས་གནང་པ་ཅིག་ཆགས་ཀྱི་འདུག་ཡིན་ནའི་ལས་ད་དེ་ནས་ག་ལེ་ག་ལེ་དཔལ་འབྱོར་གྱི་ཨབ་སུ་མ་བསྡུས་པ་དང་དཀའ་ངལ་དང་དེ་འཕྲད་ནས་གཞུག་གུ་ལ་ཡ་ཚང་མ་ལོ་1970 དོན་གྲངས་ནང་ལོགས་ལ་མང་ཆེ་ཅིག་གཞུང་ལ་ཡ་ད་ཅིག་རྩིས་ཕུལ་དགོས་ཁེལ་སྐྱོར་འདྲ་བོ་ཅིག་ད་ལྟ་བོད་མིའི་རང་དབང་དང་ད་ཅིག་གསར་ཁང་མང་ཆེ་ཅིག་ད་ལྟ་གཞུང་གི་གསར་ཤོག་འདྲ་བོ་ཆགས་བསྡད་ཡོད་ར། ཤེས་བྱ་དང་དེ་གི་དེ་འདྲས་ཅིག་ཆགས་བསྡད་ཤག་དེ་ནས་ད་མང་ཆེ་ཅིག་ཡང་གཞུང་རང་གི་གསར་ཁང་ཅིག་ཆགས་ཡོང་དུས། རང་བཞིན་གྱིས་ད་གཞུང་གིས་ག་རེ་གསུང་ཡས་ཡིན་པ་འདི་མ་གཞི་མི་མང་གི་བསམ་ཚུལ་ག་རེ་ཡིན་པ་ད་འདི་རང་བཞིན་གྱིས་སླེབས་མ་རེད་བ། ད་འདི་ཡང་གཞུང་གི་རང་གི་གསར་ཁང་ཅིག་ཆགས་འགྲོ་རེད་བ། འདི་གི་བརྒྱུད་རིམ་ཁྲོད་ནས་1990 གོ་གྲངས་ནང་ནས་བྱས་ནས་ད་ཅིག་དང་པོ་འདི་དམངས་གཙོ་བྱས་བྱས་ད་རྣམ་པ་ཚང་མ་མཁྱེན་གྱི་རེད་བ། དམངས་གཙོ་གསར་ཤོག་འདི་དང་པོ་ཐོན་པ་ནས་བྱས་ནས་ད་ངས་བརྩིས་པ་ཡིན་ན་མི་མང་གི་ད་གསར་ཁང་འདྲ་བོ་ཅིག་ལ་ངོས་འཛིན་བྱས་ན། དེ་ནས་མར་དངོས་གནས་ཐོན་བཞག་བསམ་གྱི་འདུག་ད་ཅིག་མི་མང་གི་བསམ་ཚུལ་སྤུངས་ཡས་ཡོད་པ་དང་། མི་མང་གི་དཔྱད་རྩོམ་བྲིས་ས་ཡོད་པ་དང་དེ་འདྲས་ཅིག་ད་90 གོ་གྲངས་ནས་བྱས་ནས་ད་ལྟ་བར་དུ་མར་ཐོག་མ་ཚགས་པར་ནས་བྱེད་འགོ་བཙུགས། དེ་ནས་རླུང་འཕྲིན་ལས་བཞག་ད་རླུང་འཕྲིན་དེ་གའི་ཚང་མ་ལོག་ལ་བརྙན་འཕྲིན་ཡོད་རེད། ད་ལྟའི་ཆ་ལ་ད་བརྙན་འཕྲིན་ཡོད་པ་ནང་བཞིན་ཚགས་པར་དེ་གའི་ལས་བརྙན་འཕྲིན་ཡོད་རེད། ད་དེ་ཚང་མ་དྲ་རྒྱའི་སྒང་ལ་སླེབས་བསྡད་ཡོད་རེད། འདི་འདྲས་མར་བརྩིས་པ་ཡིན་ད་90 གོ་གྲངས་ནས་བྱས་ནས་མར་ད་ཅིག་དངོས་གནས་ཀྱི་བཙན་བྱོལ་ནང་ལོགས་ཀྱི་གསར་འགྱུར་བརྒྱུད་ལམ་འདི་སླེབས་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཡིན་ན་འདིའི་ཁྲོད་ལ་ཡིན་པ་ཡིན་ནའི་ལས་ཅིག་ག་ད་ང་ཚོ་དངོས་གནས་ཀྱི་འཛམ་བུ་གླིང་གི་གསར་ཁང་ནང་བཞིན་བྱས་ནས་རང་དབང་ཐོག་ནས་བྲིས་ཡས་ད་ཨ་འདྲས་ཅིག་དེ་འདྲས་རྦད་དེ་ཆགས་ཡོད་མ་རེད། དེ་ལས་ག་ལ་གང་འཚམ་གྱི་ཐོག་ནས་ད་ཅིག་འདས་པའི་ལོ་60 རང་ལ་ཡང་ངོས་འཛིན་པ་ཡིན་ན་ངས་ཡར་རྒྱས་ཀྱི་ཐོག་ནས་ཧང་སང་ཡག་པོ་རེད་བསམ་གྱི་འདུག་ད། ད་ངས་རྡོག་རྡོག་ཅིག་ཞུས་པ་ཡིན་ན། ནམ་རྒྱུན་ང་རང་ཚོས་ད་མི་མང་གི་accountability ལབ་ནས་ད་ཅིག་རྩད་གཅོད་བྱས་ཅིག་ཡོད་རེད་བ། དེ་ངས་90 གོ་གྲངས་ནས་མར་དངོས་སུ་རང་ཅིག་ང་རང་གིས་བརྩིས་པ་ཡིན་ན་རང་དབང་ལྡན་པའི་གི་གསར་ཁང་ལབ་དེ་ད་90 གོ་གྲངས་ནས་མར་སླེབས་ཤག་བསམ་པའི་ང་རང་ཨ་འདྲས་འདྲ་བོ་ཅིག་ཚོར་གྱི་འདུག་ཟེར་ནས་ཞུ་ཡིན།